ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཟེར་ཞུ་ཡ་ཡིན། དེ་རིང་འདི་ནས་མར་ཡང་ངས་གྲུབ་མཐའ་ཁ་སང་གི་འཕྲོ་འདི་ནས་མར་ཏོག་ཙམ་ཞུ་ཡ་བྱས། ད་གྲུབ་མཐའ་མཚམས་འདྲ་བོ་འདི་ལམ་གྲུབ་པའི་རིམ་པ་ཟེར་ལས། ད་གཞི་དངོས་པོའི་གནས་ཚུལ་ཟེར་ཡ་འདི་ཚར་བ་བྱས། ལམ་གྲུབ་པའི་རིམ་པ་ཟེར་ཡ་འདི་སླེབས་ཡོད་རེད། ད་ལམ་གྲུབ་པའི་རིམ་པ་འདི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་དང་པོ་འདི་ལ་ཡ་ལམ་གྱི་རྣམ་གཞག་མདོར་བསྡུས་བཤད་ན་རེད་ད་བ། ད་ལམ་འདི་ལ་ཡ་ཨ་ནི་ལམ་ལྔ་3་15་ཟེར་ལབ་ཡོད། ད་དང་པོ་ལམ་ལྔ་འདི་ག་རེ་རེད། ལྔ་འདི་གསུམ་བསྡོམས་པའི་15་འདི་ག་རེ་རེད། འོ་འདི་ངོ་སྤྲོད་ཅིག་འབིགས་ཅིག་ཞུས་ན། ད་ལམ་ལྔ་འདི་ག་རེ་ལབ་ན། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། སློབ་ལམ་ཟེར། འདི་ལ་ལམ་ལྔ་ཟེར་བ་རེད། ད་འདི་ཉན་ཐོས་ལ་ལམ་ལྔ་ཡོད་རེད། ད་ག་ནང་བཞིན་རང་རྒྱལ་ལ་ལམ་ལྔ་ཡོད་རེད། ཐེག་ཆེན་ལ་ཐེག་ཆེན་ཟེར། ད་ཐེག་ཆེན་ཟེར་གྱི་ཚིག་འདི་བྱེ་བྲག་སྨྲ་བའི་གི་ག་ལབ་དགོས་རེད། བྱེ་བྲག་སྨྲ་བའི་གི་ཐེག་པ་ཆེན་པོ་ཟེར་གྱི་ཐ་སྙད་འདི་འདོད་ཀྱི་ཡོད་མ་རེད། ཡིན་ནའི་ད་བྱེ་བྲག་སྨྲ་བའི་གི་ག་རེ་ཐེག་པ་ཆེན་པོའི་གི་ཚབ་ལ་བྱང་སེམས་ཟེར་མིང་བཏགས་ཡོད་རེད། བྱང་སེམས་ཟེར་ནས། བྱས་ཙང་ཉན་ཐོས་དེ་ལ་ལམ་ལྔ། རང་རྒྱལ་དེ་ལ་ལམ་ལྔ། བྱང་སེམས་དེ་ལ་ལམ་ལྔ་བྱས་ནས་བཤད་ཡོང་དུས་ཙམ་པ་ལ་ལམ་ལྔ་དེ་འདྲ་གསུམ་ཆགས་དུས་ཙམ་པ་ལ་ལམ་ལྔ་3་15་ཟེར་ལབ་ཡོད་ད། ད་ཡིན་ནའི་ཁྱེད་རང་ཚོ་དོ་སྣང་བྱེད་དགོས་ཡ་དེ་ལ། ད་ལྟ་འདི་ངས་དེ་ལ་ཡ། མཐོང་ལམ། སྒོམ་ལམ། མི་སློབ་ལམ་གསུམ་དེ་ལ་དམར་པོ་བཏང་བཞག་ཚོན་དམར་པོ་བཏང་ཡོད། ཚོགས་ལམ་དང་སྦྱོར་ལམ་གཉིས་དེ་ལ་ངས་ཚོན་ནག་པོ་བཞག་བཞག་ཡོད། མཐོང་ལམ། སྒོམ་ལམ། མི་སློབ་ལམ་གསུམ་དེ་ལ་དམར་པོ་ག་ཅིག་བཏང་ཡིན། ཚོན་དེ་མི་འདྲ་བ་ཅིག་ག་རེ་ཅིག་བཏང་རེད་ལབ་པ་ཡིན་ན། མཐོང་ལམ་ཐོབ་པ་ནས་བཟུང་ནས་ཨ་ནི་འཕགས་པ་ཟེར་ཆགས་ཀྱི་ཡོད་རེད། ད་ང་ཚོ་འཕགས་པ་ཟེར་ཡ་དེ། སོ་སོ་དགེ་འདུན་དཀོན་མཆོག་ཟེར་ཡ་དེ་ག་དུས་ཆགས་ཀྱི་ཡོད་རེད་ལབ་ན། མཐོང་ལམ་ཐོབ་དུས་སོ་སོའི་རྒྱུད་ལ་ཆོས་དཀོན་མཆོག་ཟེར་ཡ་དེ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཟེར་སྐྱེས་རེད། འདི་ཡིན་དུས་ཙམ་པ་ལ། ཨ་ནི་བདག་འཛིན་མེད་པ་བཟོ་ཡ་གི་ནུས་པ་དེ་ཆོས་དཀོན་མཆོག་ཟེར་ཡ་དེ་དེ་དུས་ཐོབ་པ་རེད། དེ་ནས་མཐོང་ལམ་ཐོབ་པ་ནི་མཐོང་ལམ་འདི་ཆོས་དཀོན་མཆོག་རེད། སྒོམ་ལམ་ཆོས་དཀོན་མཆོག་རེད། མི་སློབ་ལམ་འདི་ཆོས་དཀོན་མཆོག་རེད། མཐོང་ལམ་ཐོབ་པ་ནས་བཟུང་ནས་ཁྱེད་རང་ཨ་ནི་དགེ་འདུན་དཀོན་མཆོག་ཆགས་པ་རེད། མཐོང་ལམ་དང་སྒོམ་ལམ་གྱི་གནས་སྐབས་ལ་དགེ་འདུན་དཀོན་མཆོག་རེད། ད་ཉན་ཐོས་ཀྱི་གནས་སྐབས་རེད། ད་ཉན་ཐོས་དང་རང་རྒྱལ་འདི་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་ཀ་དགེ་འདུན་དཀོན་མཆོག་རེད། ཉན་ཐོས་ཀྱི་སྒོམ་ལམ་ལ་སླེབས་དུས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་རེད། རང་རྒྱལ་གྱི་མི་སློབ་ལམ། དགོངས་དག་ཉན་ཐོས་ཀྱི་མི་སློབ་ལམ་སླེབས་དུས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་རེད། རང་རྒྱལ་གྱི་མི་སློབ་ལམ་སླེབས་དུས་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་རེད། ད་བྱང་སེམས་ཀྱི་མི་སློབ་ལམ་སླེབས་དུས་ཨ་ནི་བྱང་སེམས་ཀྱི་དགྲ་བཅོམ་པ་ཟེར་ལབ་ཀྱི་མ་རེད། ད་འདི་ལས་སངས་རྒྱས་ཀྱི་གོ་འཕང་ཟེར་ལབ་ཀྱི་ཡོད་རེད། ད་ཐམས་ཅད་མཁྱེན་པ་ལབ་ཀྱི་ཡོད་ན་ད་དུང་སངས་རྒྱས་ཀྱི་གོ་འཕང་ཟེར་ན་འོ་འདི་ཐོབ་པ་ཅིག་བརྩི་གི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་འདི་གིས་ཨ་ནི་ག་ལབ་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད། དགྲ་བཅོམ་པའི་གོ་འཕང་ཙམ་ཐོབ་མ་གཏོགས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད་ཞུ་ཡ་ཡིན། ཡིན་ན་ཡང་ཉན་ཐོས་མཐོང་ལམ་སྒོམ་ལམ་མི་སློབ་ལམ། རང་རྒྱལ་མཐོང་ལམ་སྒོམ་ལམ་མི་སློབ་ལམ་འདི་གསུམ་དེ་ཐོབ་འོང་དུས་དགེ་འདུན་དཀོན་མཆོག་ཆགས་ཚར། འོ་འདི་ཞུ་ཡ་ཡིན། ད་འདི་ཁྱད་པར་འདྲ་བོ་ཞིག་དེ་རེད་ཞུ་ཡ་ཡིན། ཡང་ན་འདི་ཚོན་དམར་པོ་བཏང་དགོས་ཡ་དེ་ག་རེ་ལབ་ན། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཟེར་འདི་མཐོང་ལམ་ཡན་ཆད་ནས་ང་རང་ཚོ་རྒྱུད་ལ་སྐྱེ་གི་ཡོད་པ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདི་འདྲའི་འདྲ་བོ་ཅིག་རེད། ཡ་ད་ཁྱོད་ཚོ་ལ་ཡ་ཅིག་ག་ལབ་དགོས་རེད། འགྲེལ་བཤད་འདྲ་བོ་ཅིག་བིག་བིག་འདྲ་བོ་ཞུས་ན། དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ཡིན་དུས་ཙམ་པ་ལ། ཚོགས་ལམ་དང་སྦྱོར་ལམ་གཉིས་དེ་མཐོང་ལམ་ཐོབ་ཡ་ལ་མེད་ན་འགྲིག་ཡ་ཡོད་མ་རེད། ཡིན་ན་ཡང་ཚོགས་ལམ་དང་སྦྱོར་ལམ་གཉིས་དེ་ཨ་ནི་ལམ་གྱི་བདེན་པ་ཆགས་ཀྱི་ཡོད་མ་རེད། བདག་འཛིན་མེད་པ་བཟོ་ཡ་གི་ནུས་པ་དེ་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་ཚོགས་ལམ་དང་སྦྱོར་ལམ་གཉིས་དེ་ཨ་ནི་ཟག་བཅས་རེད་ཟེར་བ། གང་ཡིན་ན་བདག་འཛིན་མེད་པ་བཟོ་ཡ་གི་ནུས་པ་མེད་པ་ཡིན་ཙང་བདག་འཛིན་གྱི་བག་ཆགས་ཀྱི་ད་ཤུགས་རྐྱེན་འདྲ་བོ་ཅིག་ཡོད་བསྡད་པ། འོ་འདི་འདྲ་ཞིག་ཆགས་ཡོད། འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཚོགས་ལམ་དང་སྦྱོར་ལམ་གཉིས་དེ་སྤང་བྱ་རེད་ལབ་བྱེ་བྲག་སྨྲ་བ་གིས་ལབ་བསྡད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ། ད་མཐོང་ལམ་ནི་བདག་འཛིན་མེད་པ་བཟོ་ཡ་གི་ནུས་པ། བདག་འཛིན་གྱི་ཨ་ནི་ག་རེ་ཤུགས་རྐྱེན་འདྲ་བོ་དེ་སླེབས་ཐུབ་ཀྱི་མེད་པ་ཡིན་ཙང་། འདི་ནི་ཡང་ལམ་གྱི་བདེན་པ་ཟེར་ཡ་དང་ཟག་མེད་ཟེར་ཡ་དེ་སྐད་ཆ་དེ་བཤད་ཡོང་གི་རེད་ཞུ་ཡ་ཡིན། བྱས་ཙང་ཚོགས་ལམ་དང་སྦྱོར་ལམ་གཉིས་ཟག་བཅས་བྱས། མཐོང་ལམ་ཡན་ཆད་ནི་ཟག་མེད་ཆགས་འགྲོ་གི་ཡོད་རེད། ད་འདི་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་འདོད་ཚུལ་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་བྱེ་བྲག་སྨྲ་བའི་ལུགས་ལ་ད་ག་ལབ་དགོས་རེད། སེམས་ཙམ་པ་དང་ཨ་ནི་ ཡ་གི་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་དེ་གིས་ས་བཅུ་ཟེར་སྐད་ཆ་བཤད་རེད། ད་ད་གིན་དེ་གོང་དུ་ཞུས་པ་ནང་བཞིན། གོང་དུ། ད་གོང་ད་དེ་ཞུ་བ་ད་དེ་འཁྲུགས་སོང་དེ་ཡང་། ད་དེ་འཁྲུགས་པའི་བཟོ་བྱས་སོང་། དེ་ཞུ་བ་ནང་བཞིན་དེ་བྱང་སེམས་ལབ་ཡ་དེ་ཚབ་ལ། སེམས་ཙམ་པ་དང་དབུ་མ་པ་དེ་ཚོས་ཐེག་པ་ཆེན་པོ་ལབ། བྱས་ཙང་ཐེག་པ་ཆེན་པོའི་མཐོང་ལམ་སྒོམ་ལམ་གཉིས་བར་དུ་དེ་ལ་མཐོང་ལམ་དང་སྒོམ་ལམ་གཉིས་ཀྱི་བར་དུ་ལ་ཡ་ས་བཅུ་ཟེར་སྐད་ཆ་དེ་བཤད་ཀྱི་རེད། ད་འདི་སེམས་ཙམ་པ་ཡན་ཆད་ནས་ཤེས་དགོས། ཡིན་པ་ཡིན་ན་ཡང་། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གིས་ས་བཅུ་གི་རྣམ་གཞག་འདི་ཕལ་ཆེར་ཁས་ལེན་གྱི་ཡོད་ས་མ་རེད་ཞུ་ཡ་ཡིན། འོ་འདི་གཅིག་རེད། ད་འདི་ནས་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་འདི་ལམ་གྱི་བདེན་པ་བྱས། འདི་ཆོས་དཀོན་མཆོག་ཟེར་བྱ། ད་ཚོགས་ལམ་དང་སྦྱོར་ལམ་གཉིས་དེ་ག་རེ་ལམ་བདེན་མ་རེད། ད་ད་གིན་ཞུས་ཚར་བ་ཟག་བཅས་རེད། ཟག་བཅས་ཡིན་ཙང་ཨ་ནི་བདག་འཛིན་གྱི་ཤུགས་རྐྱེན་དེ་ཡོད་པ་ཡིན་ཙང་སྤང་བྱ་རེད་ཟེར་ནས་ད་དེ་བྱེ་བྲག་སྨྲ་བའི་འདོད་དེ་དེ་རེད་ཞུ་ཡ་ཡིན། འོ་ད་ད་གིན་ཞུས་ཚར་བ་དེ་བྱས། ད་ལམ་དེ་ཚོ་ལམ་གྱི་ངོ་སྤྲོད་འདྲ་བོ་དེ་བིག་བིག་འདྲ་བོ་ཞུས་ན་དེ་ཚར་བ་བྱས། ད་ལམ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་གྱི་དེ་ཚོ་གི་ཕར་སྤང་དགོས་ཡ་གི། སྤང་དགོས་ཡ་གི་སྤང་བྱ་དེ་གི་དེ་ག་རེ་ག་རེ་རེད་པས་ལབ་ན་སྤང་བྱ་དེ་ལ་གཉིས་བྱས། ཉོན་མོངས་ཅན་གྱི་སྒྲིབ་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཟེར་ནས་གཉིས་བྱས་པ་ད། ཉོན་མོངས་ཅན་གྱི་སྒྲིབ་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཟེར་གཉིས་བྱས། ད་ཡིན་ནའི་གི་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་དེ་ཚོ་གིས་ཉོན་སྒྲིབ་དང་ཤེས་སྒྲིབ་ལབ་ཀྱི་རེད། ད་ཡིན་ནའི་གི་ད་ལྟ་བྱེ་བྲག་སྨྲ་བ་དང་ཁོང་ཚོ་གིས་ནི་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཐ་སྙད་ཤེས་སྒྲིབ་ཀྱི་ཐ་སྙད་དུས་ནམ་ཡང་ཡོད་མ་རེད། ད་ཉོན་མོངས་ཅན་གྱི་སྒྲིབ་པ་ལབ་ཡ་དེ་ཉོན་སྒྲིབ་ལབ་ཀྱི་ཡོད་དེ། ཤེས་སྒྲིབ་ཀྱི་ཚབ་དེ་ལ་ཁོང་ཚོ་གིས་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཟེར་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་འོ་ན་ཉོན་མོངས་ཅན་གྱི་སྒྲིབ་པ་ལབ་ན་ག་རེ་ལབ་དགོས་རེད་ཟེར་ན་གང་ཟག་གི་བདག་འཛིན་དེ་གཙོ་བོ་རེད། དེའི་དབང་གིས་སྐྱེ་བཞག་རྒྱུ་གི་འདོད་ཆགས། ཁོང་ཁྲོ། ང་རྒྱལ། དེ་གས་དེ་ཚང་མ་ག་པར་ཁོངས་ལ་འགྲོ་གི་རེད། ཉོན་མོངས་ཅན་ཟེར། ད་ད་གིན་ང་ཚོ་རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པ་གིས་ཉོན་མོངས་ཅན་གྱི་སྒྲིབ་པ་ཚང་མ་སྤངས་འགྲོ་གི་ཡོད་རེད། ཡིན་ནའི་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དེ་སྤང་གི་ཡོད་མ་རེད། དེ་སྤངས་སོང་ན་ཨ་ནི་ག་རེ། ཨ་ནི་ཅིག་བྱང་སེམས་ཀྱི་མི་སློབ་ལམ་སངས་རྒྱས་ཀྱི་གོ་འཕང་ལབ་ཡ་དེ་ཐོབ་འགྲོ་གི་རེད། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཀ་སྤངས་སོང་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། བྱས་ཙང་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གིས་དེ་ཉོན་མོངས་ཅན་ཟེར་ཞིག་འདུག་དེ་གཅིག་པོ་སྤང་དགོས་པ་མ་གཏོགས་ཉོན་མོངས་ཅན་མ་ཡིན་པ་དེ་སྤང་ཐུབ་པ་མ་རེད། ད་ལྟ་དེ་ཉོན་མོངས་ཅན་ལ་ཚོན་ཁྲ་སྔོན་པོ་དེ་བྲིས་བཞག་རྒྱུ་ཉོན་མོངས་ཅན་གྱི་སྒྲིབ་པ་ཟེར་དེ་སྤང་གི་ཡོད་རེད། ཡིན་ན་ཚོན་ཁྲ་དམར་པོ་ལ་བྲིས་བཞག་རྒྱུ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཟེར་དེ་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་སྤང་ཐུབ་པ་མ་རེད་ཞུ་ཡ་ཡིན། ད་འོ་ན་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཟེར་དེ་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གིས་སྤང་མ་ཐུབ་ཡ་གི་ཨ་ནི་སྒྲིབ་པ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་མི་ཤེས་པའི་རྒྱུ་བཞི་ཟེར་ཞུ་བ། མི་ཤེས་པའི་རྒྱུ་བཞི། ད་འོ་ན་མི་ཤེས་པའི་རྒྱུ་བཞི་ལབ་ན་ག་རེ་ག་རེ་རེད་པས་ལབ་ན་ད་འདི་རེད། མི་ཤེས་པའི་རྒྱུ་བཞི་དེ་ཟབ་ཅིང་ཕྲ་བའི་མི་ཤེས་པ། ཡུལ་དཀའ་བའི་མི་ཤེས་པ། དུས་ཤིན་ཏུ་དཀའ་བའི་མི་ཤེས་པ། དབྱེ་བ་མཐའ་ཡས་པའི་མི་ཤེས་པ་ཟེར་ནས་ད་མི་ཤེས་པ་བཞི་ཟེར་ཞུ་བ་ད། ཟབ་ཅིང་ཕྲ་བའི་མི་ཤེས་པ་ཟེར་ན་ག་ལ་བར་ལབ་ན། སངས་རྒྱས་འཕགས་པའི་གི་རྒྱུད་ལ་ཡ་སངས་རྒྱས་ཀྱི་རྒྱུད་ལ་ཡོན་ཏན་དེ་གི་དེ་གཏིང་ཟབ་པོ་རྒྱ་ཆེན་པོ་ཞུགས་ཡོད་ཙང་དགྲ་བཅོམ་པའི་མངོན་ཤེས་ཀྱིས་ཕར་བལྟས་པ་ན་སངས་རྒྱས་ཀྱི་རྒྱུད་ལ་ཡོན་ཏན་ག་ཚོད་ཡོད་མེད་དེ་གི་དེ་ཨ་ནི་དགྲ་བཅོམ་པས་ཆ་ཚང་ཅིག་ཤེས་ཐུབ་ཀྱི་ཡོད་མ་རེད་ཟེར། བྱས་ཙང་འདི་ཡིན་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་ཡོན་ཏན་ཟབ་པ་དང་ཕྲ་བ་ག་རེ་ཡོད་པ་ཡིན་ན་ཇི་མ་ཇི་བཞིན་མ་ཤེས་པ་ཡིན་ཙང་འདི་མ་ཤེས་པའི་ཆ་ནས་སྐྱོན་ཅིག་བརྩི་བ་ད་འདི་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ནང་ལ་བཞག་པ་རེད། ད་ཡུལ་དཀའ་བའི་མི་ཤེས་པ་ཟེར་ན་ཡུལ་ཐག་རིང་བའི་དབང་གིས་དགྲ་བཅོམ་པས་ཀྱང་ནི་ཤེས་ཀྱི་ཡོད་མ་རེད་ཟེར། ད་འདི་དཔེ་དེ་ཕལ་ཆེར་མོའུ་འགལ་གྱི་བུ་བཞག་ཡོད་ས་ཡོད། མོའུ་འགལ་གྱི་བུ་རང་གི་ཨ་མ། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་མོའུ་འགལ་གྱི་བུ་ཟེར་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཚར་རེད། ཡིན་ནའི་རང་གིས་ཉི་མ་གཅིག་མངོན་ཤེས་ཀྱིས་བལྟས་ནས་ངའི་ཨ་མ་དེ་ག་བ་ལ་སྐྱེས་ཡོད་ན་བསམ་ནས་སྒོམ་བརྒྱབ་ནས་མངོན་ཤེས་ཀྱིས་ལྟ་དུས་ག་བ་ལ་བལྟས་ཡོད་ནའི་ཨ་མ་ག་བ་ལ་སྐྱེས་ཡོད་མེད་དེ་ཁོས་ཀྱིས་ཤེས་ཀྱི་ཡོད་མ་རེད། ཨ་ནི་ཡང་སངས་རྒྱས་ལ་ཞུས་དུས་སངས་རྒྱས་ཀྱིས་ཨ་ནི་ཁོ་རང་གི་ཨ་མ་དེ་ཨ་ནི་ཡུལ་འོད་གསལ་ཅན་མ་ཟེར་དེ་ལ་སྐྱེས་ཤག་ཟེར་ནས་གསུངས་པ་རེད། བྱས་ཙང་དགྲ་བཅོམ་པ་དེ་ཚོ་ཡུལ་ཐག་རིང་པོ་དེ་ཚོ་མངོན་ཤེས་ཀྱིས་མཐོང་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་མ་གཏོགས་མཐོང་ཐུབ་ཀྱི་ཡོད་མ་རེད་ཙང་མཐོང་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་མི་ཤེས་པ་ཟེར་ནས་དེ་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ནང་ལ་བཞག་འདི་དགྲ་བཅོམ་པ་ལ་ཡོད་མ་རེད། དགྲ་བཅོམ་པས་དེ་ཚོ་ཚང་མ་ཤེས་ཀྱི་ཡོད་མ་རེད་ཞུ་ཡ་ཡིན། དེ་ནས་དུས་ཤིན་ཏུ་དཀའ་བའི་མི་ཤེས་པ་ཟེར། ད་དུས་ཤིན་ཏུ་དཀའ་བ་ལ་དུས་ཐག་རིང་དྲགས་ནས་ཡང་དགྲ་བཅོམ་པ་མངོན་ཤེས་ཀྱིས་བསྙབ་ཐུབ་ཀྱི་ཡོད་མ་མངོན་ཤེས་ཀྱིས་གཟིགས་ཐུབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། འོ་བྱས་ཙང་ད་འདི་དཔེ་འདྲ་བོ་འདི་ཕལ་ཆེར་ ཉན་ཐོས་ཤཱ་རིའི་བུ་ཡིན་ས་ཡོད། ཤཱ་རིའི་བུ་གིས་ཨ་ནི་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཡ་ཨ་ནི་དགེ་རྩ་ཅིག་གྲྭ་པ་བྱེད་ཡ་གི་དགེ་རྩ་ཅིག་འདུག་མི་འདུག་ལྟ་དུས་ཙམ་པ་ལ་ཨ་ནི་གཟིགས་དུས་ཙམ་པ་ལ་ཨ་ནི་ཁྱོད་ནི་དགེ་རྩ་ཅིག་མ་གཟིགས་པ་རེད། བྱས་ཙང་ཨ་ནི་སངས་རྒྱས་ལ་ཞུས་དུས་སངས་རྒྱས་ཀྱིས་དགེ་རྩ་ཅིག་ཡོད་པ། སྔོན་ཨ་ནི་སངས་རྒྱས་འོད་སྲུང་གི་གནས་སྐབས་ཡིན་ན་ག་རེ་ཡིན་ན་སངས་རྒྱས་ག་རེ་ཡིན་ན་ད་འདི་ངས་གསལ་པོ་ཞིག་དྲན་མ་སོང་། དེ་འདྲའི་ཅིག་གི་གནས་སྐབས་ལ་ཡ་ཨ་ནི་ཁོ་རང་འཕགས་པ་ཅིག་ལ་སྐྱེ་བ་ལེན་ཡིན་ན་ཅིག་རེད། ད་དེ་འདྲའི་བྱས་ནས་ཁྱི་ཡི་གི་དེད་བྱས་ཨ་ནི་མཆོད་རྟེན་ལ་ཡ་སྐོར་ར་གསུམ་བརྒྱབ་ནས་དེ་ཡི་དགེ་བ་དེ་ཨ་ནི་ཡོད་ཡོད་ཟེར་བ་ད་འདྲའི། འོ་ད་དེ་འདྲའི་ཅིག་དགེ་བ་ཡོད་པ་དེ་ཨ་ནི་སངས་རྒྱས་ཀྱིས་གཟིགས་ནས་ཨ་ནི་དགེ་རྩ་ཅིག་འདུག་ཟེར་ནས་ད་རབ་ཏུ་བྱུང་བཅུག་ཡ་དེ་འདྲའི་གི་ཨ་ནི་ག་ལབ་རེད། ལོ་རྒྱུས་དེ་འདྲ་ཡོད། བྱས་ཙང་དུས་ཧ་ཅང་ཐག་རིང་པོ་དེ་ཚོ་དགྲ་བཅོམ་པའི་མངོན་ཤེས་ཀྱིས་གཟིགས་མ་ཐུབ་པ་ཡིན་ཙང་ཨ་ནི་དུས་ཤིན་ཏུ་བསྐལ་པའི་མི་ཤིགས་པ་ཟེར་ད་འདི་གསུངས་པ། དེ་ནས་དབྱེ་བ་མཐའ་ཡས་པའི་མི་ཤིགས་པ་ཟེར་ན་ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཤེས་བྱའི་རྣམ་གྲངས་འཛམ་བུ་གླིང་འདིའི་སྒང་ལ་ཡོད་ཚད་ཐམས་ཅད་ད་དཔེ་ཅིག་ལྟ་ག་འགྲོ་ན་ད་དཔེ་མང་དྲགས་ནས་ཧ་གོ་ཐུབ་ཡ་ཡོད་མ་རེད། བྱས་ཙང་འཛམ་བུ་གླིང་འདིའི་སྒང་ལ་ཡོད་ཚད་ཐམས་ཅད་ཤེས་ཀྱི་མེད་པ་ཡིན་ཙང་དགྲ་བཅོམ་པ་འདི་གིས་ད་ལྟ་ཡོད་བསྡད་པའི་གི་ཡོད་ཚད་ཚང་མ་དགྲ་བཅོམ་པའི་མངོན་ཤེས་ཀྱིས་གཟིགས་ཐུབ་ཀྱི་མ་རེད། དེ་གཟིགས་ཐུབ་ཀྱི་མེད་པ་ཡིན་ཙང་དེ་སངས་རྒྱས་ཀྱིས་མ་གཏོགས་གཟིགས་ཐུབ་ཀྱི་མེད་པ་ཡིན་ཙང་དེ་ཡང་མི་ཤིགས་པ་གཅིག་ཆགས་ཡོད་རེད། བྱས་ཙང་དབྱེ་བ་མཐའ་ཡས་པའི་ཤེས་བྱའི་རྣམ་གྲངས་མཐའ་ཡས་པ་ཡོད་པ་ཡིན་ཙང་ཨ་ནི་དེ་མཐའ་ཡས་པ་ཡོད་པ་དེ་གས་དེ་ཤེས་ཀྱི་མེད་པ་ཡིན་ཙང་དེ་མི་ཤེས་པའི་གི་ཨ་ནི་སྐྱོན་དེ་ལ་ཡ་དབྱེ་བ་མཐའ་ཡས་པའི་མི་ཤེས་པ་ཟེར། ད་འདི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ལ་ཨ་ནི་ཉོན་མོངས་ཅན་མ་ཡིན་པའི་ཨ་ནི་སྒྲིབ་པ་ཟེར་ཡོད་དེ་དེ་སྒྲིབ་པ་མི་ཤེས་པའི་རྒྱུ་བཞི་ཟེར་དེ་དེ་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་དེ་རིང་ད་འོ་ན་དགྲ་བཅོམ་པའི་ཉན་ཐོས་དེ་གས་དེ་གས་ཉན་ཐོས་ཨ་ནི་ག་ལབ་དགོས་རེད་ཅིག་ཉན་ཐོས་ཀྱི་ལམ་དེ་གས་དེ་ག་འདྲས་མངོན་དུ་བྱེད་ཀྱི་རེད། རང་རྒྱལ་གྱི་ཁོ་རང་དགྲ་བཅོམ་པའི་འབྲས་བུ་ག་འདྲས་ཐོབ་ཀྱི་རེད། ཨ་ནི་བྱང་སེམས་དེ་གས་དེ་ཁོ་རང་སངས་རྒྱས་ཀྱི་གོ་འཕང་ག་འདྲས་ཐོབ་ཀྱི་རེད་ལབ་པ་ཡིན་ན། ད་དང་པོ་ཉན་ཐོས་དེ་ཞུ་བ་ཡིན་ན། ཉན་ཐོས་དེ་ལ་དབང་པོ་རབ། དབང་པོ་འབྲིང་། དབང་པོ་རྟུལ་པོ་ཟེར་ད་གསུམ་ཡོང་གི་རེད། ད་ཉན་ཐོས་དབང་པོ་རྟུལ་ཤོས་དེ་ཡིན་ན། དབང་པོ་སྐྱོ་ཤོས་དེ་ཡིན་ན། ད་ང་རང་གི་ནོར་མེད་ན་ད། དབང་པོ་རྟུལ་ཤོས་དེ་ཡིན་ན་ཨ་ནི་དང་པོ་ཚོགས་ལམ། སྦྱོར་ལམ། མཐོང་ལམ་ཐོབ། དེ་ནས་མཐོང་ལམ་ནས་སྒོམ་ལམ་མི་སློབ་ལམ། ཉན་ཐོས་ཀྱི་མི་སློབ་ལམ་བར་དུ་དགྲ་བཅོམ་པའི་གོ་འཕང་ཐོབ་ཡས་བར་དུ་ལ་སྐྱེ་བ་14་ཁོ་དཀའ་ལས་བརྒྱབ་ནས་ལམ་སང་ཐོབ་ཐུབ་ཀྱི་ཡོད་མ་རེད། ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་བྱས། མཐོང་ལམ་ཐོབ་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དེ་ལ་སྐྱེ་བ་14་ལེན་བྱས། སྐྱེ་བ་14་གི་རྗེས་ལ་ཨ་ནི་ཉན་ཐོས་ཀྱི་མི་སློབ་ལམ་ཐོབ་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་དགོས་རེད། ད་འདི་ཉན་ཐོས་ཀྱི་ནང་ལ་དབང་པོ་རྟུལ་ཤོས་དེ་རེད་ཟེར་ལབ་དང་། ད་ཉན་ཐོས་ཀྱི་ནང་ལོགས་ལ་དབང་པོ་འབྲིང་ཟེར་ད་དཀྱིལ་མ་འདྲ་བོ་འདུག་ག། ད་འདི་ཨ་ནི་ག་རེ་སྐྱེ་བ་དྲུག་གི་ནང་ལོགས་ལ་ཡ་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད་ཅེས་གསུངས་ནོ། ད་འདི་ཏོག་ཙམ་མགྱོགས་པ་ཐོབ་ཀྱི་འདུག་བྱས་ཙང་དབང་པོ་འབྲིང་རེད། ད་ཉན་ཐོས་ཀྱི་ནང་དབང་པོ་རྣོ་ཤོས་འདི་ག་རེ་ལབ་ན་ཚེ་གསུམ། ཚེ་གསུམ་གྱི་བར་དུ་ལ་ཡ་ཨ་ནི་བསྒོམ་བྱ་སྒོམ་ཡ་ག་རེ་མི་རྟག་སོགས་16་ཟེར་འདིའི་ནང་ནས་ཨ་ནི་བདག་མེད་པ་ཟེར་ཏེ། བདེན་བཞི་མི་རྟག་སོགས་16་གི་ནང་ནས་བདག་མེད་པ་ཟེར་ཏེ་གཙོ་བོ་སྒོམ་དེ་ཚེ་གསུམ་ལ་སྒོམ་ནས་མི་ཚེ་གསུམ་གྱི་ནང་ལ་ཨ་ནི་ག་ལབ་དགོས་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་རེད། ད་འདི་ཐོབ་མཁན་འདི་ཉན་ཐོས་དབང་པོ་རྣོ་ཤོས་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སོགས་ཕར་རིམ་པ་བྱས་ནས་མངོན་དུ་བྱས། ཨ་ནི་སྒོམ་ལམ་ནང་ནས་སྒོམ་ལམ་གྱི་ཐ་མ་དེ་ད་འདིའི་རྗེས་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་ཙང་དེ་འདྲའི་གི་སྒོམ་ལམ་དེ་འདུག་སེ་སྒོམ་བརྒྱབ་ནས་བཞུགས་མཁན་སྒོམ་ལམ་པ་འདི་ཐ་མ་དེ་ལ་འདིའི་རྗེས་ལ་ལམ་སང་དགྲ་བཅོམ་པའི་གོ་འཕང་ཐོབ་ཡས་ཀྱི་ཨ་ནི་ཐ་མ་སྐད་ཅིག་སྒོམ་ལམ་སྐད་ཅིག་ཐ་མ་དེ་ལ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་བ་རེད། བྱས་ཙང་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་ད་གིན་ཉོན་མོངས་ཅན་གྱི་སྒྲིབ་པ་ལབ་ཡ་དེ་ག་རེ། གང་ཟག་གི་བདག་འཛིན་དང་ཨ་ནི་དེའི་དབང་གིས་བྱུང་བཞག་རྒྱུ་གི་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་གའི་ཚང་མ་མེད་པ་བཟོས། དེ་མེད་པ་བཟོས་པ་མ་ཟད་ཁོ་ཚོ་དེ་ཅིག་ཉོན་མོངས་དེ་ཚོ་གི་བཞག་ས་གི་ད་ཐོབ་པ་ཟེར་ཏེ་ཁ་སང་ངས་ཞུས་ཡིན་པ། ཐོབ་པ་ལབ་ཡ་དེ་ཨ་ནི་ག་རེ་རྡོག་ཁྲེས་དེ་ཡར་བཀྱག་མཁན་ལ་རྡོག་ཁྲེས་དེ་ཡར་བཀྱག་མཁན་གྱི་ཐག་པ་འདྲ་བོ་དེ་རེད་ཟེར། རྡོག་ཁྲེས་དེ་ཡར་བཀྱག་དུས་ཙམ་པ་ཐག་པས་ཡར་བཀྱག་གི་རེད་བ། དེ་ཡར་བཀྱག་མཁན་བཟོ་འདྲ་ཞིག་ཁོ་བཞག་ས་འདྲ་བོ་དེ་ཐོབ་པ་ལབ་པ་རེད། བྱས་ཙང་ཉོན་མོངས་པའི་སྒྲིབ་པ་དང་དེའི་ཐོབ་པ་ཚང་མ་ཕར་མེད་པ་བཟོས་ནས། ཉོན་མོངས་པའི་སྒྲིབ་པ་དེ་བཞག་ས་གི་ཐོབ་པ་དེ་གའི་དེ་ད་དེ་གའི་དེ་ཚང་མ་ཕར་མེད་པ་བཟོས་ནས་ཨ་ནི་མེད་པ་བཟོས་ནས་ཨ་ནི་ཉན་ཐོས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཀྱི་རེད་ཟེར། འོ་ད་འདི་ག་ལབ་དགོས་རེད། འདི་རེད་ད། ག་ལབ་ཉན་ཐོས་ཀྱི་ཨ་ནི་འབྲས་བུ་མངོན་དུ་བྱེད་སྟངས་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ། ད་དེ་ནས་རང་རྒྱལ་དེ་རེད། ད་རང་རྒྱལ་འདི་ལ་ཡང་དབང་པོ་རབ་འབྲིང་ཐ་མ་གསུམ་ཡོད་ལ། བྱས་ཙང་ད་དབང་པོ་རབ་འདྲ་བོ་ཆ་བཞག་ཡིན་ན། དབང་པོ་དང་པོ་རྟུལ་ཤོས་འདི་རང་རྒྱལ་དབང་པོ་རྟུལ་ཤོས་འདྲ་བོ་ཆ་བཞག་ཡིན་ན། ཨ་ནི་དང་པོ་ཚོགས་ལམ་ཐོབ། དེ་ནས་སྦྱོར་ལམ་ཐོབ། སྦྱོར་ལམ་ཐོབ་ནས་ད་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་ཁྱད་པར་ག་རེ་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་པ་གཅིག་པ་རེད། དགྲ་བཅོམ་པའི་གོ་འཕང་ཐོབ་པ་གཅིག་པ་ཡིན་པ་མ་ཟད། ཨ་ནི་ཉོན་མོངས་ཅན་གྱི་སྒྲིབ་པ་ཐམས་ཅད་སྤངས་པ་དེ་གཅིག་པ་གཅིག་རྐྱང་རེད། ཁོ་གཉིས་ལ་ཁྱད་པར་ཡོད་མ་རེད། འོ་ན་རང་རྒྱལ་དགྲ་བཅོམ་པ་དེ་ཏོག་ཙམ་མཐོ་བ་བརྩི་དགོས་རེད། ཉན་ཐོས་དགྲ་བཅོམ་པ་ཏོག་ཙམ་དམའ་བ་བརྩི་དགོས་རེད། ཁོ་གཉིས་མཐོ་དམན་གྱི་ཆ་དགོས་ཡ་དེ་ག་རེ་ལབ་ན། དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་གཅིག་པ་རེད་ལ། ཉོན་མོངས་ཅན་གྱི་སྒྲིབ་པ་སྤངས་པ་དེ་གཅིག་པ་གཅིག་རྐྱང་རེད། ཁྱད་པར་ཡོད་མ་རེད། ད་ཡིན་ནའི་གི་ཁྱད་པར་ག་རེ་ཡོད་རེད་ལབ་ན། ཉན་ཐོས་ལས་ལྷག་པ་ནི་རང་རྒྱལ་འདི་གིས་བསྐལ་པ་བརྒྱ་ཡི་བསོད་ནམས་ཀྱི་ཚོགས་བསགས་ཡོད་རེད་ཟེར་དང་། བྱས་ཙང་བསྐལ་པ་བརྒྱ་ཡི་བསོད་ནམས་ཀྱི་ཚོགས་བསགས་དུས་ཙམ་པ་ལ། ཨ་ནི་ག་འདྲས་བསགས་ཀྱི་རེད་ལབ་དུས་ཙམ་པ་ལ། རང་རྒྱལ་དབང་པོ་རྟུལ་ཤོས་འདི་གིས། རྟུལ་ཤོས་ལབ་ན་ད་དབང་པོ་སྐྱོ་ཤོས་འདི་གིས། ཨ་ནི་ཚོགས་ལམ་དང་སྦྱོར་ལམ་ཐོབ། ཕལ་ཆེར་ཚོགས་ལམ་སྦྱོར་ལམ་མཐོང་ལམ་བར་དུ་ཐོབ། མཐོང་ལམ་ནས་ཨ་ནི་བསྐལ་པ་བརྒྱ་ཡི་བསོད་ནམས་ཀྱི་ཚོགས་བསགས། ཨ་ནི་གཞི་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད། ད་འདི་རང་རྒྱལ་གྱི་དབང་པོ་རྟུལ་ཤོས་དེ་བྱས། ད་རང་རྒྱལ་གྱི་དབང་པོ་འབྲིང་བ་འདི་གིས་ཨ་ནི་ཚོགས་ལམ་ནས་སྦྱོར་ལམ་ཐོབ། སྦྱོར་ལམ་གྱི་གནས་སྐབས་མ་རེད། ཚོགས་ལམ། སྦྱོར་ལམ་གྱི་གནས་སྐབས་རེད། ཏག་ཏག་རེད། འདི་བྱས། དབང་པོ་འབྲིང་འདི་གིས་སྦྱོར་ལམ་གྱི་གནས་སྐབས་ལ་བསྐལ་པ་བརྒྱ་ཡི་བསོད་ནམས་ཀྱི་ཚོགས་བསགས། ཨ་ནི་དེ་ནས་ཡང་ཨ་ནི་གཅིག་མཐོང་ལམ་ནས་སྒོམ་ལམ་མི་སློབ་ལམ་སོགས་དུ་ཚང་མ་ཨ་ནི་སྟན་ཐོག་གཅིག་ལ་ཡང་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད། ད་སྟན་ཐོག་གཅིག་ལབ་ན་ད་སྡེ་ཚན་གཅིག་ལ་མ། སྡེ་ཚན་གཅིག་ལ་སྒོམ་བརྒྱབ་ནས་མཐོང་ལམ་སྒོམ་ལམ་མི་སློབ་ལམ་ཚང་མ་འདུག་སེ་ཐོབ་འགྲོ་ཡ། འོ་འདི་དབང་པོ་འབྲིང་འདི། ད་རང་རྒྱལ་གྱི་ནང་ནས་དབང་པོ་རྣོ་ཤོས་དེ་ག་རེ་ལབ་ན་ཨ་ནི་བསེ་རུ་ལྟ་བུ་རང་རྒྱལ་ཟེར་དེ་རེད། ད་རང་རྒྱལ་གྱི་ནང་ནས་དབང་པོ་རྣོ་ཤོས་དེ། ད་དབང་པོ་རྣོ་ཤོས་འདི་གིས་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་ད་འདི་རེད། དབང་པོ་རྣོ་ཤོས་དང་ད་དབང་པོ་འབྲིང་། དབང་པོ་གང་ལྟར་ཉན་ཐོས་ཡིན་ན་ད་རང་རྒྱལ་ཡིན་ན་སྒོམ་ཡས་དེ་གཅིག་པ་གཅིག་རྐྱང་རེད། མི་རྟག་སོགས་16་དེ་སྒོམ། ད་འདིའི་སྐབས་ལ་བསྐལ་ཆེན་བརྒྱ་ཡི་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་འདི་ག་འདྲས་བྱེད་ཀྱི་རེད་ལབ་དུས་རང་རྒྱལ་དབང་པོ་རྣོ་པོ་བསེ་རུ་ལྟ་བུ་རང་རྒྱལ་འདི་གིས་ཚོགས་ལམ་གྱི་གནས་སྐབས་ལ་ཡ་ཨ་ནི་བསྐལ་པ་བརྒྱ་ཡི་བསོད་ནམས་ཀྱི་ཚོགས་བསགས། དེ་ནས་སྦྱོར་ལམ་བྱས། མཐོང་ལམ་བྱས། སྒོམ་ལམ། མི་སློབ་ལམ་གསུམ་འདི་ཁོས་ཀྱིས་མར་བསྡད་ནས་སྡེ་ཚན་གཅིག་ལ་ཡར་མ་ལངས་པ་བྱས། མར་གཅིག་བསྡད་ནས་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་སྡེ་ཚན་གཅིག་ལ་སྟན་ཐོག་གཅིག་ལ་ཟེར་དོན་དག་དེ་དང་། བྱས་ཙང་སྦྱོར་ལམ་ནས་སྟན་ཐོག་གཅིག་ལ་མཐོང་ལམ་ནས་མཐོང་ལམ་དུ་མངོན་དུ་བྱས་ནས་ཨ་ནི་ཐ་མ་ཐ་མ་འགོག་ལམ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་སླེབས་ནས་དེའི་གི་ཨ་ནི་ཉོན་མོངས་ཅན་གྱི་སྒྲིབ་པ་ཐམས་ཅད་སྤངས་ནས་སུ་བསྐལ་པ་བརྒྱ་ཡི་བསོད་ནམས་ཀྱི་ཚོགས་ཡོད་པ་བྱས། དེའི་སྒང་ལ་ཨ་ནི་ཉོན་མོངས་ཅན་གྱི་སྒྲིབ་པ་ཐམས་ཅད་སྤངས་ནས་ཨ་ནི་མི་སློབ་ལམ་དེ་མངོན་དུ་བྱེད་ཀྱི་རེད། བྱས་ཙང་སྦྱོར་ལམ་མཐོང་ལམ་དེ་དང་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་འདི་བཞི་དེ་སྒོམ་རྒྱབ་རྟེན་གཅིག་ལ་ཡང་ཨ་ནི་ཁོས་མངོན་དུ་བྱེད་ཀྱི་ཡོད་རེད། མངོན་དུ་བྱེད་དུས་ཙམ་པ་དེ་ད་རང་རྒྱལ་ནང་ནས་དབང་པོ་རྣོ་ཤོས་དེ་རེད་ཟེར་བ། ད་དེ་འདྲ་དབང་པོ་རྣོ་ཤོས་དེ་ཨ་ནི་འདི་ལ་ཡ་ཨ་ནི་བསེ་རུ་ལྟ་བུ་རང་རྒྱལ་ལབ་པ། ད་འོ་ད་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་བྱང་སེམས་ལབ་ཡ་རེད། ད་བྱང་ཆུབ་སེམས་དཔའ། ད་བྱང་ཆུབ་སེམས་དཔའ་ད་སེམས་ཙམ་པ་དང་དབུ་མ་པ་དེ་ཚོ་གི་ཐེག་པ་ཆེན་པོ་ལབ། ད་དེ་ཉན་ཐོས་ཀྱི་ཐེག་པ་ཆེན་པོ་ཁས་ལེན་དགོས་མ་རེད་བ། དེ་ཡིན་དུས་ཙམ་པ་བྱང་སེམས་ལབ་པ། ད་བྱང་སེམས་ཀྱི་སྒོམ་ཡ་གཅིག་པ་གཅིག་རྐྱང་རེད། མི་རྟག་སོགས་16་སྒོམ་པ་དེ་གཅིག་པ་གཅིག་རྐྱང་རེད། ད་བྱང་སེམས་ཀྱི་ག་རེ་བསྐལ་པ་བརྒྱ་ཚིག་གོ་མ་རེད། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ལབ་ཀྱི་ད། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་འདི་གའི་འདི་ཕར་རྫོགས་པར་བྱེད། རྫོགས་ནས་ཨ་ནི་ད་ཁོ་སྲིད་པ་ཐ་མ་ལ་རེད། སྲིད་པ་ཐ་མ་ལབ་ན་ག་ལབ་པ་རེད། ད་འདི་ནས་ཁོ་སངས་རྒྱས་གོ་འཕང་ཐོབ་འགྲོ་གི་ཡོད་དོ། སེམས་ཅན་གྱི་ད་སྐྱེ་བ་ཐ་མ་དེ་ཆགས་ཡོད་དོ། དེ་ལ་སྲིད་པ་ཐ་མ་ལབ་པ་རེད། བྱས་སེམས་ཅན་གྱི་སྐྱེ་བ་ཐ་མ་དེ་ཁོ་རང་ད་སྐྱེ་བ་འདི་ཆགས་པ་རེད། ད་དེའི་གནས་སྐབས་ལ་ཡ་ཨ་ནི་ཚོགས་ལམ་ཐོབ། ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ག་ལ་ཕེབས་དུས་སྲིད་པ་ཐ་མ་རེད་ཟེར་བ། ད་བྱེ་བྲག་སྨྲ་བ་དེ་ཚོས། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ག་ལ་སྲིད་པ་ཐ་མ་སྐྱེ་བ་ཐ་མ་དེ་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་ར། བྱས་ཙང་ཚོགས་ལམ་དེ་མངོན་དུ་བྱེད། དེ་ནས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་འདི་གའི་དེ་སྦྱོར་ལམ་གྱི་ནང་ལོགས་ལ་བཞི་ཡོད་རེད། སྦྱོར་ལམ་དྲོད་རྩེ་མོ་བཟོད་པ་བར་དུ་མངོན་དུ་བྱེད། ད་སྦྱོར་ལམ་ཨ་ནི་ག་ཟེར་བ་རེད། ཆོས་མཆོག་གི་གནས་སྐབས་ལ་ཡ་ཨ་ནི་སྲོད་ལ་བདུད་བཏུལ་ལབ་དོ། སྲོད་ལབ་ན་ཨ་ནི་མཚན་ནག་གུང་ལབ་པ། ད་མཚན་ནག་གུང་ཆུ་ཚོད་ཕལ་ཆེར་ག་ལབ་པ་རེད། ཆུ་ཚོད་10་པ་9་པ་10་པ་དེ་བ་མེད་འགྲོ། དགོང་དག་དེ་བ་སྲོད་ལ་བདུད་བཏུལ་ཟེར། ད་9་པ་10་པ་11་དེ་བར་དུ་དེ་ཡིན་ས་རེད། ད་མཚན་གྱི་ཆུ་ཚོད་12་ཏག་ཏག་ལ་ཡ་གུང་ལ་མཉམ་པར་བཞག་ལབ་ད་གུང་ལ་མཉམ་པར་བཞག་ཟེར་དུས་ཙམ་པ་ལ་སྒོམ་བརྒྱབ་ནས་ཨ་ནི་སྦྱོར་ལམ་ཆོས་མཆོག་དེ་སོ་སོའི་རྒྱུད་ལ་སྐྱེས། སྦྱོར་ལམ་ཆོས་མཆོག་ནས་ཨ་ནི་ག་རེ་སྐྱེ་ཡོད་ལབ་ན་ཨ་ནི་མཐོང་ལམ། མཐོང་ལམ་འདི། སྦྱོར་ལམ་ཆོས་མཆོག་འདི་མཚན་ཆུ་ཚོད་12་དེ་བ་ལ་སྐྱེས། ཨ་ནི་འདིའི་རྗེས་ལ་ཐོ་རངས་དང་པོ་དེ་ཤར་གྱི་རེད་བ། ཐོ་རངས་དེ་ཤར་དུས་ཙམ་པ་སྒོམ་ལམ་མངོན་དུ་བྱེད། ཨ་ནི་སྒོམ་ལམ་ནི་ཨ་ནི་ག་ལབ་རེད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སྒོམ་ལམ་ཐ་མ་དེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་གཉིས་ཀ་ད་ཉོན་མོངས་ཅན་ཟེར་ཡ་དེ་གང་ཟག་གི་བདག་འཛིན་དང་དེ་ཚོ་རིགས་དེ་རེད་བ། ད་འདི་ཕར་སྤངས། ཨ་ནི་འདི་མ་ཡིན་པའི་ཉོན་མོངས་ཅན་གྱི་སྒྲིབ་པ། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དེ་ལ་མི་ཤེས་པའི་རྒྱུ་བཞི་བཞག་ཡོད་ད་གིན། ཟབ་ཅིང་ཕྲ་བའི་མི་ཤེས་པ། ཡུལ་དཀའ་བའི་མི་ཤེས་པ། དུས་དཀའ་བའི་མི་ཤེས་པ། དབྱེ་བ་མཐའ་ཡས་པའི་མི་ཤེས་པ། ད་འདི་གའི་ཚང་མ་ཕར་སྤངས་ནས་མི་སློབ་ལམ་དེ་མངོན་དུ་བྱེད་ཀྱི་རེད་ད། འོ་ད་འདུག་ཟེར་ནས་སོང་། ད་འདི་མངོན་དུ་བྱེད་དུས་ཨ་ནི་ཁོ་རང་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་རེད་ཟེར་ནས། ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་དུས་ཙམ་པ་ལ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་སྟངས་འདི་བྱེ་བྲག་སྨྲ་བ་དེ་འདྲའི་འདྲ་བོ་ཞིག་འདོད་ཀྱི་ཡོད་རེད་ཞུ་ཡ་ཡིན། ད་སངས་རྒྱས་ཀྱིས་ང་ཚོ་ནམ་རྒྱུན་ད་མཛད་པ་12་ལབ་ཡ་དེ་མཛད་པ་ལབ་དུས་ཙམ་པ་ལ་སངས་རྒྱས་སྔོན་ལ་སངས་རྒྱས་ཚར་ཏེ། ཨ་ནི་ཕྱིས་སུ་རྣམ་པ་འདྲ་བོ་ཞིག་བསྟན་ནས་ཕེབས་བཞག་རྒྱུ་ཅིག་ལ་མཛད་པ་12་ལབ་པ། ད་བྱེ་བྲག་སྨྲ་བ་ཚོ་གིས་མཛད་པ་12་དེ་མཛད་པ་དངོས་གནས་ལ་བརྩི་གི་ཡོད་རེད་མ་གཏོགས། ཅིག་སངས་རྒྱས་སྔོན་ལ་སངས་རྒྱས་ཚར་བ་དེ་འདྲའི་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁས་ལེན་གྱི་མེད་པ་ཡིན་ཙང་ད་མཛད་པ་12་དེ་ག་རེ་ལབ་ན། དགའ་ལྡན་གནས་ནས་འཕོ་བའི་མཛད་པ། ད་ངས་འདི་གལ་ཆེན་པོ་བྱས་ནས་ཞུ་དགོས་ཡ་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་པ་ཡིན་ན་ད། ང་རང་ཚོ་ད་དེ་རིང་ས་ག་ཟླ་བ་ཆགས་དེ་དེ་རིང་འདྲ་བོ་ཞིག་ལ་ས་ག་ཟླ་བ་རེད། བྱས་ཙང་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ནང་པ་ཡིན་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ང་ཚོའི་སྟོན་པ་ཡིན་ལབ་པ་རེད་བ། ཡིན་ནའི་སྟོན་པའི་གི་རྣམ་ཐར་ཆ་ཚང་ཅིག་ས་ག་ཟླ་བའི་གནས་སྐབས་ལ་ཡ་ཀློག་དགོས་ཡ་དང་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་ཤེས་པ་ཡིན་ན་མཛད་པ་12་དེ་ག་རེ་ག་རེ་ཡིན་མིན་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ང་རང་ཚོ་ནང་པའི་གི་རྒྱལ་ཁབ་ཨ་ནི་ཤྲི་ལང་ཀ་དང་ཐའི་ལེན་དང་དེ་བ་ལ་འགྲོ་ན་མི་མང་དེ་ཚོ་ང་རང་ཚོ་ཅིག་ག་ལབ་དགོས་རེད། བོད་པའི་གི་ནང་པ་ནང་བཞིན་བྱས་ནས་ཞེ་པོ་ཅིག་དད་པ་དང་དེ་འདྲའི་ཤུགས་ཆེན་པོ་ཡོད་རེད་དེ། ད་དུང་འདི་ང་ལ་ཁོང་ཚོ་ག་རེ་ཡིན་ན། ཨ་ནི་བུ་ཡིན་ཕྱིན་ཆད་སྐྱེས་པ་ཕོ་ཡིན་ཕྱིན་ཆད་ལ་ཡ་ཨ་ནི་ལོ་18་ལོན་སོང་ན་གྲྭ་པ་བྱེད་དགོས་ཡ་འདི་ཐའི་ལེན་འདྲ་བོ་དེ་འདྲ་རེད་ད། བྱས་ཙང་གྲྭ་པ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ཐེག་དམན་གྱི་ད་ལྟ་ཆོས་བྱེ་བྲག་སྨྲ་བ་དང་དེ་ཚོ་མངོན་པ་ནས་གསུངས་བཞག་རྒྱུ་གཙོ་བོ་བདེན་པ་བཞི་ལ་སོགས་པ་དང་དེ་ནས་སྒོམ་རྒྱག་ཡ་དེ་ཚོ་ཁོ་ཚོ་སློབ་སྦྱོང་ཟླ་བ་3་ཕྱིན་ན་སློབ་སྦྱོང་སྤྲད་བཞག་དུས་ཙམ་པ་ལ་གྲྭ་པ་འདི་མི་ཚེ་གང་པོ་བྱེད་དགོས་མི་འདུག་ཟླ་བ་3་ཕྱིན་གྲྭ་པ་བྱས་ན་འགྲིག་གི་འདུག་ཁོ་ཚོ་ལ། འོ་དེ་ཡིན་དུས་ཙམ་པ་ལ་མཛད་པ་12་དང་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་མཛད་པ་12་ཟེར་ཡ་དང་བདེན་པ་བཞི་ཟེར་ཡ་དེ་ཚོ་ཁོ་ཚོ་མི་དེ་ཚོ་སུ་ལ་སྐད་ཆ་དྲིས་ན་ཡང་ལབ་ཡ་ཡོད་པ་བཟོ་འདྲ་ཁྲག་ཁྲག་དང་ལབ་ཡ་ཡོད། ད་ང་ཚོ་བོད་པ་འདྲ་བོ་ཆ་བཞག་ཡིན་ན། བདེན་པ་བཞི་དང་དཀོན་མཆོག་གསུམ་དེ་ཚོ་ཕར་གཡུག་ཤོག་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཆ་ཚང་ཧ་མ་གོ་ནས་མཛད་པ་12་གྲངས་ཀ་དེ་ལབ་མ་ཐུབ་མཁན་དེ་དཔེ་མང་པོ་རེད། ང་ཚོ་བོད་པ་དྲང་པོ་བཤད་ན་ཞུས་ན་སློབ་སྦྱོང་གི་ཆ་ནས་དཔེ་འཐུས་ཤོར་རེད་ད། རྗེས་ལུས་རྗེས་ལུས་རེད་ད། འོ་དེ་འདྲའི་འདྲ་བོ་ཞིག་དེང་དུས་ཀྱི་ཤེས་ཡོན་གྱི་ཆ་ནས་རྗེས་ལུས་ཡིན་པ་མ་ཟད་སོ་སོའི་གི་ཆོས་དང་རིག་གཞུང་གི་ཆ་ནས་རྗེས་ལུས་ཤུགས་ཆགས་ཏེ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་དེ་ག་རེ་རེད་ལབ་ན་ལབ་ཡ་མེད་མཁན་དེ་བོད་པ་ནང་ལ་ཧ་ཅང་མང་པོ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་འདི་ནས་མར་མཛད་པ་12་མདོར་བསྡུས་འདྲ་བོ་ཞུས་ན། དགའ་ལྡན་གནས་ནས་འཕོ་བའི་མཛད་པ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ག་ལ་མ་ཕེབས་སྔོན་ལ་དགའ་ལྡན་ཟེར་ཡ་ད་ལྷ་ཡུལ་ལ་བཞུགས་ཡོད། ད་འདི་ནས་མར་ཨ་ནི་ལྷ་དང་དེ་ཚོ་གིས་ད་ཁྱེད་རང་འཛམ་བུ་གླིང་ལ་ཕེབས་བྱས་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། ཆོས་ཀྱི་འཁོར་ལོ་བསྐོར་ཡ་གི་དུས་ལ་བབ་ཤག་ཟེར་ནས་ཨ་ནི་མར་གསུངས་བྱས་ཨ་ནི་སངས་རྒྱས་འཛམ་བུ་གླིང་ནས་མར་ཨ་ནི་སངས་རྒྱས་འཛམ་བུ་གླིང་ལ་མར་དགའ་ལྡན་ཡིད་དགའ་ཆོས་གླིང་ནས་མར་ཕེབས་པ་ཡིན་ཙང་དེ་ལ་ཡ་ཨ་ནི་དགའ་ལྡན་གནས་ནས་འཕོ་བའི་མཛད་པ་ཟེར་བ། དེ་ནས་སངས་རྒྱས་བཅོམ་ལྡན་འདས་མ་ཡི་མངལ་ལ་ཞུགས་པ་རེད་བ། ལྷུམས་སུ་ཞུགས་པའི་མཛད་པ་ཟེར། ཡུམ་སྒྱུ་མ་ལྷ་མཛེས་ཀྱི་མངལ་ལ་ཞུགས་པ། ཡུམ་ལྷུམས་སུ་ཞུགས་པའི་མཛད་པ་ཟེར། དེ་ནས་སྐུ་བལྟམས་པ་མར་དངོས་སུ་མར་ད་ཕལ་སྐད་རྒྱབ་ནས་བཤད་པ་ནི་སྐྱེ་བ་སྐུ་བལྟམས་པའི་མཛད་པ་ཟེར། དེ་ནས་བཟོ་བོའི་གནས་ལ་མཁས་པའི་མཛད་པ་ཟེར། ད་བཟོ་བོའི་གནས་ལ་མཁས་པའི་མཛད་པ་ལབ་ཡ་དེ་ད་རིག་པའི་གནས་ད་ག་ལ་གང་འཚམ་སློབ་སྦྱོང་གནང་བྱས་ད་བཟོ་རིག་པ་དང་གསོ་བ་རིག་པ་ལ་སོགས་པ་འདི་གའི་རིག་པའི་གནས་ལྔ་ནང་ལོགས་ལས་ད་མང་ཆེ་བ་སློབ་སྦྱོང་གནང་ཡིན་ཙང་ད་བཟོ་བོའི་གནས་ལ་མཁས་པའི་མཛད་པ་ཟེར་དེ། དེ་ནས་བཙུན་མོ་འཁོར་གྱིས་རོལ་བའི་མཛད་པ་ཟེར་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཙུན་མོ་བཞེས། ད་དེ་འདྲས་ཀྱི་ཅིག་བཙུན་མོ་མ་བཞེས་སྔོན་ནས་ད་འགྲན་རྩོད་འདྲ་བོ་མང་པོ་ཞིག་གནང་ར། ད་འདི་ཚོ་ལ་བཙུན་མོ་འཁོར་གྱིས་རོལ་བའི་མཛད་པ་ཟེར་ཡོད་རེད་ད། ད་དེ་ནས་ངེས་པར་འབྱུང་བའི་མཛད་པ། ད་འདི་ལ་ཁ་ཤས་ཀྱིས་རབ་ཏུ་བྱུང་བའི་མཛད་པ་ལབ་ཡོད། ད་འདི་ཁྱད་པར་གང་ཡང་ཡོད་མ་རེད། རབ་ཏུ་བྱུང་བའི་མཛད་པ་ཡིན་ན་རེད། ད་ངེས་པར་འབྱུང་བའི་མཛད་པ་ཟེར་ད་གཅིག་པ་རེད་ཞུ་ཡ་ཡིན། དེ་ནས་བདུན་པ་འདི་དཀའ་བ་སྤྱད་པའི་མཛད་པ། ལོ་དྲུག་དཀའ་བ་སྤྱད་ཟེར་ཡ་དེ་མཛད་པ་དེ་རེད། དེ་ནས་བྱང་ཆུབ་སྙིང་པོ་ལ་གཤེགས་པའི་མཛད་པ་ཟེར་ད་འདི་མཛད་པ་བརྒྱད་དེ། ད་འདི་ནི་བདུད་བཏུལ་བའི་མཛད་པ་ཟེར། ད་སྲོད་ལ་བདུད་བཏུལ་ད་གིན་བཤད་བྱས། ད་འདི་བར་དུ་ལ་ཡ་འདི་མཛད་པ་12་ཀྱི་ནང་ལ་དགུ་འདི་བྱང་ཆུབ་སེམས་དཔའི་མཛད་པ་ཡིན་ལབ་པ། ད་དེ་དུས་སངས་རྒྱས་ཡོད་མ་རེད་ལབ་པ། བྱེ་བྲག་སྨྲ་བ་དེ་དུས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད་ལབ་པ། ད་ཐེག་པ་ཆེན་པོ་དཔེར་ན་སེམས་ཙམ་པ་དང་དབུ་མ་པ་དེ་ཚོས་ག་རེ་གསུང་གི་ཡོད་རེད། སངས་རྒྱས་ཚར་ཏེ་བྱང་ཆུབ་སེམས་དཔའི་རྣམ་པ་ལ་ཕེབས་པ་ཡིན་ཙང་མཛད་པ་མཛད་རེད་ལབ་ཡོད་མ་གཏོགས། སྐབས་དེ་དུས་བྱང་ཆུབ་སེམས་དཔའ་ཡིན་པ་དང་སངས་རྒྱས་མ་ཡིན་པ་ཅིག་འགྲེལ་བཤད་རྒྱག་གི་ཡོད་མ་རེད། སངས་རྒྱས་རེད་བསྡད་པ་ཅིག་སངས་རྒྱས་རེད་དེ་ཡིན་ན་ཡང་བྱང་ཆུབ་སེམས་དཔའི་རྣམ་པ་ལ་ཕེབས་བསྡད་ཡོད་རེད། འདི་གསུང་གི་ཡོད་རེད་བ། ད་ཡིན་ནའི་བྱེ་བྲག་སྨྲ་བ་ཚོ་གིས་དེ་ཡན་ཆད་ལ་ཡང་བྱང་ཆུབ་སེམས་དཔའ་ཡིན་བསྡད་པ་ཅིག་དང་སངས་རྒྱས་མ་ཡིན་པ་ཅིག་ཁས་ལེན་གྱི་ཡོད། ད་དེ་ནས་ཡང་ཨ་ནི་མཛད་པ་12་སངས་རྒྱས་པའི་མཛད་པ་ཟེར་ཏེ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཟེར་ཏེ་ད་ལྟ་ས་ག་ཟླ་བ་གི་ཨ་ནི་ཚེས་པ་15་ཉིན་མོ་དེ་ལ་སངས་རྒྱས་པའི་མཛད་པ་བརྩི་བ་རེད། འོ་ད་དེ་འདི་ནས་མར་ཕྱིན་ནས་ཨ་ནི་སངས་རྒྱས་དངོས་གནས་ཆགས་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་བྱེ་བྲག་སྨྲ་བ་སངས་རྒྱས་པའི་མཛད་པ་བྱས། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་བྱས། ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་མཛད་པ་འདི་གསུམ་འདི་སངས་རྒྱས་ཀྱི་མཛད་པ་ཡིན། དེ་དུས་བྱང་ཆུབ་སེམས་དཔའ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་རེད་ཟེར། འདི་སྔོན་ལ་སངས་རྒྱས་ཀྱི་གོ་འཕང་དངོས་གནས་ཐོབ་མེད་པ་རང་བྱས་ནས་བྱེ་བྲག་སྨྲ་བ་ཚོ་གིས་འདི་འདྲའི་འདྲ་བོ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་དེའི་ཁྱད་པར་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་བྱེ་བྲག་སྨྲ་བའི་གི་གྲུབ་མཐའ་གཞི། ལམ། འབྲས་བུ་མངོན་དུ་བྱེད་ཚུལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཅིག་གྲུབ་པའི་བཟོ་འདྲ་བྱས་སོང་། བྱས་ཙང་ད་དེ་རིང་ནས་བཟུང་ནས་བྱེ་བྲག་སྨྲ་བའི་གྲུབ་མཐའ་འདི་ད་ཚར་བ་རེད་ཞུ་ཡ་ཡིན། འོ་འདི་བྱས། ད་འདི་ནང་ད་ང་ཚོ་ད་ལྟ་མདོ་སྡེ་པ་དང་སེམས་ཙམ་པ་འདི་ཕལ་ཆེར་ཡུ་ཊུབ་ནང་ཡོད་ས་ཡོད། ཨ་ནི་འདི་ནི་མ་ཨ་ནི་ག་རེ་ད་ཕལ་ཆེར་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ག་རེ་ཡིན་ན་ད་མེད་པ་འདི་གི་འདི་ང་ཚོ་རྗེས་ལ་ཡ་ག་ལེ་ག་ལེ་ཁ་སྐོང་བྱས་ནས་ཞུ་ཐུབ་ཡ་གི་འབད་བརྩོན་བྱས་ཡིན། འོ་ད་འདི་འདྲ་འདྲ་བོ་ཅིག་ཨ་ནི་གཞན་དག་དམིགས་བསལ་གྱིས་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་།